དུ་ཁྱབ་པ་ནམ་ཟླ་རླུང་གི་ཁམས། འཇིག་རྟེན་ཁམས་ཀུན་སྐྱེ་དང་འཕེལ་སྲིད་པའི་འཕགས་མ་སྒྲོལ་མའི་ཞབས་ལ་གསོལ་བ་འདེབས། དཀར་མོ་སྟོང་ཟླ་རྒྱས་པའི་ཤར་སྔ་མ་གང་དེ་མི་མཐུན་གནོད་པ་ཀུན་ཞི་ཞིང་། མཐུན་རྐྱེན་བསམ་དོན་ལྷུན་གྱིས་འགྲུབ་མཛད་པའི་འཇིགས་བརྒྱད་དབྱིངས་སུ་ཞི་བའི་རླུང་རྟ་སྐྱེས། སེར་མོ་གསེར་མདོག་ཉི་མའི་གཟི་སྔ་མ་གང་དེ་རྒུད་དང་ཕོངས་པ་ཀུན་སེལ་ཞིང་། ཚེ་བསོད་དཔལ་འབྱོར་གྲགས་པ་རབ་འཕེལ་བའི་ཕུན་ཚོགས་དཔལ་ཡོན་རྒྱས་པའི་རླུང་རྟ་སྐྱེས། དམར་མོ་རཱ་གའི་མདངས་ལྡན་གཟི་འབར་མ་གང་དེའི་གཞན་དབང་འགལ་རྐྱེན་ཀུན་སེལ་ཞིང་། རང་དབང་འཇིག་རྟེན་སྣང་བ་ཀུན་འདུ་བའི་ཁམས་གསུམ་དབང་དུ་བསྡུས་པའི་རླུང་རྟ་སྐྱེས། སྔོན་མོ་ཨིནྡྲ་ནཱི་ལའི་མདངས་ལྡན་མ་གང་དེའི་དགྲ་གདོན་གནོད་པ་ཀུན་བཟློག་ཅིང་། མི་མཐུན་འཇིགས་པའི་ཚོགས་ལས་རྣམ་རྒྱལ་བའི་བདུད་སྡེ་ཟིལ་གྱིས་གནོན་པའི་རླུང་རྟ་སྐྱེས། ལྗང་མོ་མ་ར་ཀ་ཏའི་འོད་ལྡན་མ་གང་དེ་མི་འདོད་ཚོགས་རྣམས་ཀུན་ཞི་ཞིང་། བཀྲ་ཤིས་བར་ཆད་དོན་ཀུན་འགྲུབ་སྲིད་པའི་འཕྲིན་ལས་མཁའ་དང་མཉམ་པའི་རླུང་རྟ་སྐྱེས།